རྒྱ་གར་བི་ཧར་མངའ་སྡེའི་ནང་ཆགས་པའི་བོདྷ་ག་ཡའམ་གནས་མཆོག་རྡོ་རྗེ་གདན་དུ་ལོ་ལྟར་བཞིན་འཛམ་གླིང་གི་ས་ཕྱོགས་གང་ས་ནས་ནང་པའི་དད་ལྡན་གནས་སྐོར་བ་སྟོང་ཚོ་མང་པོ་གནས་སྐོར་དུ་ཕེབས་ཀྱི་ཡོད་པ་དང་། ལྷག་པར་དུ་བོད་རིགས་དང་ཧི་མ་ལ་ཡའི་རི་རྒྱུད། དེ་བཞིན་ཕྱི་རྒྱལ་བ་མང་པོ་ཞིག་ནས་གནས་མཆོག་རྡོ་རྗེ་གདན་གྱི་བྱང་ཆུབ་མཆོད་རྟེན་གྱི་གཡས་གཡོན་དུ་བརྐྱངས་ཕྱག་དང་མཎྜལ་འབུལ་བ་དང་སྒོམ་སོགས་ཉམས་ལེན་གནང་བཞིན་ཡོད་པ་མ་ཟད། དད་ལྡན་གནས་སྐོར་བ་ཚོས་འཚང་ཁ་ཤིག་ཤིག་ངང་ཞོགས་པ་ནས་ཕྱི་དྲོ་བར་བྱང་ཆུབ་མཆོད་རྟེན་ལ་སྐོར་བ་བྱས་ནས་དགེ་བའི་ལས་ལ་བརྩོན་བཞིན་ཡོད་པ་རེད་འདུག་ད་རེས་གནས་མཆོག་རྡོ་རྗེ་གདན་གྱི་གནས་བཤད་དང་བྱང་ཆུབ་མཆོད་རྟེན་གྱི་བྱུང་རབས་སོགས་ཀྱི་སྐོར་ཝཱ་ཎ་དབུས་བོད་ཀྱི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་ལོ་རྒྱུས་སློབ་དཔོན་ཆེན་མོ་བྱམས་པ་བསམ་གཏན་ལགས་སུ་བཅར་འདྲི་ཞུས་པར། ཁོང་གིས་སྔོན་གྱི་ལོ་རྒྱུས་བྱུང་རབས་དང་ནང་པའི་གནས་ཆེན་ཁག་གི་བྱུང་རབས་ཐོག་ཉམས་ཞིབ་དང་རྟོག་ཞིབ་བརྒྱུད་ནས་ར་སྤྲོད་བྱུང་བར་གཞིར་བཟུང་། གནས་མཆོག་རྡོ་རྗེ་གདན་གྱི་བྱང་ཆུབ་མཆོད་རྟེན་ནི་སངས་རྒྱས་ཀྱི་མཛད་པ་12བསྐྱངས་པའི་ནང་མངོན་པར་རྫོགས་པ་སངས་རྒྱས་སའི་གནས་ཡིན་པ་དོགས་པ་ཐེ་ཚོམ་གང་ཡང་མེད་པ་ཞིག་ཆགས་ཡོད་པ་ཁོང་ནས་གསུངས་དོན། འདི་རྩ་ཆེ་ཆུང་གི་ཆ་ནས་ཡང་སངས་རྒྱས་ཀྱི་མཛད་པ་12ཀྱི་ནང་ནས་མངོན་པར་རྫོགས་པའི་སངས་རྒྱས་ས་གནས་དེ་ཡིན་ཙང་། ཨ་ནི་ང་ཚོ་དེ་ལ་མཆོད་མཇལ་ལ་ཕེབས་མཁན་ཚང་མས་ང་ཚོ་མཆོད་རྟེན་འདི་མཇལ་བ་དང་། རྡོ་རྗེ་གདན་གྱི་གནས་དེ་ལ་ཕེབས་པ་དང་། ཨ་ནི་དང་པོ་དེ་ལ་ག་རེ་ཐུགས་ལ་དྲན་དགོས་ཀྱི་ཡོད་རེད་ཟེར་ན། སངས་རྒྱས་ཀྱི་མཛད་པ་སྤྱི་དང་བྱེ་བྲག་ཏུ་སངས་རྒྱས་ཀྱི་ཨ་ནི་མངོན་པར་རྫོགས་པའི་སངས་རྒྱས་སའི་གི་མཛད་པ་དེ་ཡིན་པ་དེ་ང་ཚོས་ངོས་བཟུང་དགོས་ཀྱི་ཡོད་རེད། ཨ་ནི་ང་ཚོ་གནས་མཇལ་ཡས་དང་སྐྱེས་ཆེན་གྱི་དམ་པ་དེ་གྱད་ཀྱི་མཛད་པ། སྔོན་བྱོན་མཁས་པའི་རྣམ་ཐར་རྗེས་འཇུག་གདུལ་བྱའི་ཉམས་ལེན་ཟེར་ལབ་པ་རེད་པ། སྔོན་གྱི་མཁས་པ་དང་སྐྱེས་ཆེན་དམ་པ་དེ་གྱད་ཀྱི་མཛད་པ་ཇི་ལྟར་བསྐྱངས་པ་ནང་བཞིན། སངས་རྒྱས་ཤཱཀྱ་ཐུབ་པས་རང་གི་རྒྱལ་པོའི་སྲས་ལ་འཁྲུངས། ཨ་ནི་ལོ་6་གི་དཀའ་བ་སྤྱད། མཛད་པ་དཀའ་སྤྱད་མཛད་པ་བསྐྱངས་ནས། ཨ་ནི་མཐར་མངོན་པར་རྫོགས་པའི་སངས་རྒྱས་པའི་མཛད་པ་དེ་ནང་བཞིན་ཅིག་གི་ང་རང་ཚོའི་གདུལ་བྱ་ཚོ་གི་ཡིན་ན་ཡང་རང་གི་གང་ནུས་ནུས་དང་རང་གི་གང་ལྕོགས་ལྕོགས་ཀྱིས་ཨ་ནི་ཅིག་དགེ་སྦྱོར་སྒྲུབ་དགོས་ཡ་དང་མཛད་པ་བསྐྱང་དགོས་ཡ་དེ་གྱད་དེ་ད་འདི་ནས་ང་ཚོ་ཕལ་སྐད་རུ་བྱས་ན་མིག་དཔེ་ཡར་ལྟ་བྱས་ནས་སངས་རྒྱས་ཀྱི་མཛད་པ་ག་འདྲས་བསྐྱངས་པ་དེ་མིག་དཔེ་ཡར་ལྟ་བྱས། ཨ་ནི་དེ་ལ་སྐུལ་ལྕག་རུ་དེ། གནས་འདི་འདྲས་ཅིག་ལ་ཕེབས་སོང་ན་ཨ་ནི་སངས་རྒྱས་ཀྱི་མཛད་པ་དེ་གྱད་དྲན་པའི་ཐོག་ནས་རང་གི་སེམས་ལ་སྐུལ་ལྕག་ཐེབས་ཡ་རུ་ཅིག་འོ་དེ་འདྲས་ཅིག་བྱུང་ན་ཨ་ནི་ང་ཚོ་གནས་འདི་མཇལ་བའི་བར་སོགས་རེ་ཕན་ཐོགས་དང་དགོས་པ་ཚང་བ་རེད་བསམ་གྱི་ཡོད་རེད། ད་དེ་ངའི་བསམ་ཚུལ་ར་ཅིག་རེད། དེ་བཞིན་ཡང་ཁོང་གིས་གནས་མཆོག་རྡོ་རྗེ་གདན་གྱི་བྱང་ཆུབ་མཆོད་རྟེན་ནང་གི་རྟེན་གཙོ་བོ་སྟོན་པ་བཅོམ་ལྡན་འདས་ཀྱི་སྐུ་བརྙན་དེ་བཞིན་སུས་བཞེངས་ཡོད་མེད་དང་དུས་རབས་ག་དུས་བྱུང་ཡོད་མེད། ལྷག་པར་དུ་རྒྱུ་ཆ་གང་གིས་བཞེངས་ཡོད་མེད་སྐོར་ཁོང་ནས་མུ་མཐུད་གསུངས་དོན། ད་ལྟ་སྐུ་འདི་རྟེན་གཙོ་དེ་ལ་བཞུགས་སུ་གསོལ་ཡ་འདི་1880་ཐམ་པའི་ལོ་ལ་རྒྱ་གར་གཞུང་གི་སྐབས་དེ་དུས་ཀྱི་རྒྱ་གར་གཞུང་གི་ཨ་ནི་རྡོ་རྗེ་གདན་གྱི་བྱང་ཆུབ་མཆོད་རྟེན་འདི་ཞིག་རལ་ལ་ཕྱིན་ཐལ་བ་འདི་ཞིག་གསོ་གནང་བ་རེད། ཞིག་གསོ་གནང་ནས་རྡོ་རྗེ་གདན་གྱི་བྱང་ཆུབ་འདི་གི་མཆོད་རྟེན་འདི་གི་ཕྱི་ལོགས་དང་ཕྱི་དང་ནང་དང་ཚང་མ་ཞིག་གསོ་གནང་ཚར་བའི་རྗེས་ལ། ཨ་ནི་བྱང་ཆུབ་མཆོད་རྟེན་གྱི་ནང་ལོགས་དེ་ལ་རྟེན་གྱི་གཙོ་བོ་ཅིག་བཞེངས་དགོས་ཀྱི་ཡོད་རེད་པ། རྟེན་གྱི་གཙོ་བོ་ཅིག་བཞུགས་སུ་གསོལ་དགོས་ཀྱི་ཡོད་རེད། རྟེན་གཙོ་ཡོད་མ་རེད། དེ་སྔོན་ལ་རྟེན་གཙོ་ཡོད་པ་འདི་ཨ་ནི་ཧིན་དུ་དེ་གྱད་ཕྱི་ལོགས་ལ་བཏོན་ཚར་བ་རེད། ནང་ལོགས་ལ་དབང་ཕྱུག་གི་ལིང་ག་བཙུགས་ནས་བཞག་བསྡད་ཡོད་རེད། བྱས་ཙང་ད་རྟེན་གཙོ་ཅིག་བཞག་དགོས་ཀྱི་ཡོད་པ་ཡིན་ཙང་ཨ་ནི་རྟེན་གཙོ་དེ་རྡོ་རྗེ་གདན་གྱི་བྱང་ཆུབ་མཆོད་རྟེན་འདི་གི་གཡས་གཡོན་ད་ལྟ་ང་ཚོ་གནས་མཇལ་དུ་ཡོད་པ་འདི་གྱད་དང་སྔ་མོ་ཚང་མ་ནང་པའི་གནས་གཞི་རྐྱང་རྐྱང་རེད། འདི་གི་གཡས་གཡོན་ལ་དགོན་པ་དང་ལྷ་ཁང་གི་ཁང་དང་ཡོད་རེད། དེ་གྱད་ཚང་མའི་ནང་ལ་སྐུ་ཨ་ནི་གཅིག་གི་ད་ང་ཚོ་མདོ་ཕྱོགས་ཀྱི་བྱང་ཆུབ་སེམས་དཔའ་ལ་སོགས་པ་དང་སྔགས་ཕྱོགས་ཀྱི་ཨ་ནི་ཡི་དམ་ཞི་ཁྲོ་ལ་སོགས་པའི་སྐུ་བརྙན་གྱི་ཁང་དེ་ཡོད་རེད། ཨ་ནི་དེ་གྱད་ཚང་མ་མར་གཏོར་བཤིག་ཕྱིན། ཉམས་ཆག་ཕྱིན། ཨ་ནི་སྐུ་གྲངས་འབོར་གྱི་ཆ་ནས་བྱས་ན་འདིའི་གཡས་གཡོན་ལ་སྐུ་དེ་དུས་ཞིག་གསོ་བྱས་པའི་སྐུ་ལ་སྐུ་མང་པོ་ཡོད་རེད། སངས་རྒྱས་ཀྱི་སྐུ་ལ་སྟོན་པའི་སྐུ་ཡིན་ན་ཡང་སྐུ་མང་པོ་ཡོད་རེད། ཡིན་ན་དེ་གྱད་དེ་ཆེ་ཆུང་གི་ཆ་ནས་བྱས་ན་ཡང་ཨ་ནི་བྱང་ཆུབ་མཆོད་རྟེན་གྱི་རྟེན་གཙོ་ལ་འོས་པའི་གཅིག་སྐུ་ཚད་ལོངས་པ་གཅིག་མེད་པ་བྱས། གཉིས་ནས་སྐུ་གང་ཡོད་པ་དེ་གྱད་དེ་ཡང་ཁོང་ཚོས་གཏོར་བཤིག་བཏང་ནས་ཁ་ཤས་ཀྱི་དབུ་ཆག་བསྡད་མཁན། ཁ་ཤས་ཀྱི་ཨ་ནི་ཕྱག་ཆག་བསྡད་མཁན། ཁ་ཤས་ཀྱི་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཚང་མ་ཆག་སྐྱོན་ཡོད་བསྡད་མཁན་ཅིག་ཡིན་ཙང་། ཞེ་དྲག་ཁོ་རང་ཚོས་བཙལ་གནང་ཤག་ཀ་ནིང་གམ་གྱིས་བཙལ་ནས་ཨ་ནི་མཐའ་མ་ད་ལྟའི་སྐུ་བརྙན་འདི་རྡོ་སྐུ་འདི་ཨ་ནི་མ་གི་ཧིན་དུ་གི་ཁོང་ཚོའི་ལྷ་ཁང་གཅིག་གི་ནང་ཧིན་དུའི་ལྷ་ཁང་གི་ནང་ར་བའི་ནང་ལོགས་ཀྱི་ཁང་པ་གཅིག་གི་ནང་ལོགས་ལ་ཡར་བཅུག་ནས་སྦས་པའི་བཟོ་འདྲ་བྱས་ནས་ཡོད་པ་དེ་རྙེད་པ་རེད། རྙེད་པ་དེ་ཡར་ཁོ་རང་ཚོས་གདན་འདྲེན་ཞུས་ནས་ཨ་ནི་བྱང་ཆུབ་མཆོད་རྟེན་གྱི་རྟེན་གཙོ་ལ་བཞུགས་སུ་གསོལ་བ་རེད། ད་འདི་ད་ལྟ་ང་ཚོ་མཇལ་རྒྱུ་ཡོད་པ་འདི་རྡོ་རྗེ་གདན་གྱི་བྱང་ཆུབ་མཆོད་རྟེན་འདི་གི་རྟེན་གཙོ་ལ་ཨ་ནི་བཞུགས་སུ་གསོལ་བ་རེད། དེ་བཞིན་ཡང་ཁོང་གིས་ད་ལྟ་ང་ཚོས་དངོས་སུ་མཇལ་རྒྱུ་ཡོད་པའི་སྟོན་པའི་སྐུ་བརྙན་སྐུ་ལུས་ཆ་ཚང་ལ་གསེར་གྱི་མདོག་ཡོད་པ་འདི་ནི་ཕྱི་ལོ་2005་ལོར་སྤྲེལ་ལོའི་དུས་ཆེན་དང་སྟབས་བསྟུན་བོད་བསྟན་སྲིད་དང་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭའི་ཞབས་རིམ་ཆེད་དུ་གཞིས་བྱེས་བོད་མི་ཡོངས་ནས་ཞལ་འདེབས་བསྡུ་རུབ་གནང་ནས་གསེར་རྩི་ཕུལ་བ་ཞིག་ཡིན་པ་ཁོང་ནས་གསུང་གི་འདུག། གཅིག་རྡོ་རྗེ་གདན་དང་མཚོ་པདྨ་དང་ཨ་ནི་བལ་ཡུལ་གྱི་མཆོད་རྟེན་རྣམ་གསུམ་དེ་གྱད་ཚང་མའི་མདུན་ལ་མཆོད་འབུལ་རྒྱ་ཆེན་པོ་ཞེ་པོ་གནང་ཡོད་རེད། ཨ་ནི་དེ་དང་སྟབས་བསྟུན་ནས་དེ་ལ་ཡང་ང་ཚོ་སྐྱབས་མགོན་རིན་པོ་ཆེ་དབུ་བཞུགས་ཀྱི་ཐོག་ལ་ཆོས་ལུགས་རིས་སུ་མེད་པའི་བླ་ཆེན་ཚང་མ་ཕེབས་ནས་ཨ་ནི་མཆོད་འབུལ་རྒྱ་ཆེན་པོ་གནང་པ་དང་སྟབས་བསྟུན་ནས་ཨ་ནི་དེ་དུས་ང་ཚོ་སྐུ་ལ་གསེར་འདི་ད་ལྟ་གསེར་རྩི་འདི་ཆ་ཚང་ད་ལྟ་ང་ཚོ་མཇལ་བསྡད་རྒྱུ་ཟེར་བ་དངོས་གནས་ཁ་བ་སྐུ་གསེར་རང་གི་དེ་ང་ཚོ་ད་བཙན་བྱོལ་གཞིས་བྱེས་བོད་མིའི་ཞལ་འདེབས་ཕལ་ཆེར་ཚང་མས་ཐུགས་དྲན་གསོས་ཀྱི་ཡོད་རྒྱུ་རེད། དེ་དུས་བཀའ་ཤག་གིས་མར་ཞལ་འདེབས་ཕུལ་ཡས་དེ་ཡང་བཅད་མཚམས་ཅིག་བྱས་ནས་རྒྱུ་ཡོད་མཁན་གྱིས་མང་པོ་ཕུལ་ཡས་དང་མེད་མཁན་གྱིས་ཅིག་ཉུང་ཉུང་མ་གཏོགས་ཕུལ་མ་ཐུབ་པ་དེ་འདྲས་མ་ཡིན་པ་བྱས་ནས། སྒོར་མོ་25། ལུང་པ་ག་པར་བསྡད་ཀྱི་ཡོད་ན་ཨ་མི་རི་ཀ་བསྡད་མཁན་ཡིན་ན་ཌོ་ལར་25་དང་རྒྱ་བལ་འབྲུག་གསུམ་ཡིན་ན་ཨ་ནི་རྒྱ་བལ་འབྲུག་གསུམ་གྱི་སྒོར་མོ་25་ཚད་བཅད་ནས་ང་ཚོ་ཞལ་འདེབས་བསྡུས་པ་དེ་ལ་བརྟེན་ནས་དེ་དུས་ཨ་ནི་ད་ལྟ་གསེར་རྩི་གསེར་འདི་སྐུ་ལུས་ལ་གསེར་འདི་དེ་དུས་ཕུལ་བ་རེད། འཛམ་གླིང་སྤྱི་ཡོངས་ནས་ངོས་འཛིན་བྱེད་བཞིན་པའི་ལོ་རྒྱུས་དེབ་ཐེར་རྣམས་ལ་གཞི་བཅོལ་བ་ཡིན་ན། བྱང་ཆུབ་ལྗོན་ཤིང་འདི་ནི་མི་ལོ་2500་ཙམ་གྱི་ལོ་རྒྱུས་ཡོད་པ་ཞིག་དང་། ད་ཆ་རྡོ་རྗེ་གདན་འདིར་མཇལ་རྒྱུ་ཡོད་པའི་ལྗོན་ཤིང་འདི་ནི་ཐོག་མའི་ལྗོན་ཤིང་དེ་ཡི་རྒྱུད་པ་བཞི་པ་དེ་ཡིན་པ་དང་། བྱང་ཆུབ་ལྗོན་ཤིང་འདིའི་ཟུར་ཁུག་དེར་རྡོ་ལེབ་ཆེན་པོ་ཞིག་ཡོད་པ་དེར་སྟོན་པ་ཐུབ་པའི་དབང་པོའི་ཞབས་རྗེས་བཞུགས་ཡོད་འདུག་འདི་ལ་བཛྲ་ཨ་སན་ཡང་ན་རྡོ་རྗེ་གདན་ཞུ་གི་ཡོད་པ་རེད། རྒྱ་གར་གནས་མཆོག་རྡོ་རྗེ་གདན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་།